ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧིན་དིའི་གསུང་སྒྱུར་བ་དང་རྒྱ་གར་ནང་པའི་གཞོན་ནུ་ལྷན་ཚོགས་ཀྱི་རྒྱལ་སྤྱིའི་འབྲེལ་མཐུད་པ་ཀེ་ལ་ཅན་དྲ་བོ་དྷ་ལགས་དང་ལྷན་དུ། ཨ་ནི་རྒྱ་གར་བའི་ཁྲོད་ལ་ནང་ཆོས་ལ་ཐུགས་སྣང་གནང་མཁན་དེ་ཇེ་མང་དུ་འགྲོ་བཞིན་པའི་སྐོར་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཨ་ནི་ཀེ་ལ་ཤི་ལགས། དེ་རིང་ད་དུས་ཚོད་བཏོན་གནང་བྱས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཇུག་ཁང་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཀེ་ལ་ཤི་ལགས། ད་ཁ་སང་བཞུགས་སྒར་རྡ་རམ་ས་ལ་ལ་ད་ཅིག་ནང་ཆོས་དང་འབྲེལ་བའི་ཟབ་སྦྱོང་ཅིག་གོ་སྒྲིག་ཞུས་ཡོད་རེད། ད་དེའི་འགན་འཁྱེར་མཁན་གཙོ་བོ་གཅིག་དེ་ཀེ་ལ་ཤི་ལགས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་རྒྱ་གར་ནང་པའི་གཞོན་ནུ་ལྷན་ཚོགས་ཀྱི་ད་ཅིག་གོ་སྒྲིག་འོག་ལ་འདུག་བྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་སུ་ང་ཚོས་བཅར་འདྲི་ཞུས་པའི་སྐབས་སུ་ཀེ་ལ་ཤི་ལགས་ཀྱིས་དེ་འདྲ་ཅིག་གསུངས་སོང་། ད་རྒྱ་གར་ནང་ལོགས་ལ་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུས་རྒྱུན་དུ་ད་ནང་ཆོས་དང་འབྲེལ་བའི་ཐོག་ལ་བཀའ་སློབ་ད་ཅིག་སྩལ་དང་སྩལ་མུས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་ནང་ཆོས་དང་འབྲེལ་བའི་ཟབ་སྦྱོང་དེ་འདྲའི་མང་པོ་ཅིག་གོ་སྒྲིག་ཞུ་གི་ཡོད་རེད། ད་ཅིག་ཚོགས་པ་མང་པོ་ཞུགས་ཡོད་རེད། དེ་ཚོའི་རྒྱུ་རྐྱེན་ལ་བརྟེན་བྱས་ད་རྒྱ་གར་ནང་ལ་ཅིག་ག་ལོར་ནང་ཆོས་ལ་ཐུགས་སྣང་གནང་མཁན་དེ་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་ཤིག་ཡོད་པ་དེ་ཁ་སང་ང་ཚོ་འདུག་སེ་འགྲེལ་བརྗོད་གནང་ཡོད་རེད་བ། ད་ཀེ་ལ་ཤི་ལགས་ཀྱིས་ཅིག་གཟིགས་པ་ཡིན་ན་འདས་པའི་ཅིག་མི་ཚེའི་བརྒྱུད་རིམ་ནང་ལོགས་ལ་ད་རྒྱ་གར་ཚོའི་ངོས་ནས་ཅིག་ག་ལོར་ནང་ཆོས་ལ་ཐུགས་སྣང་གནང་ཡ་འགོ་བཙུགས་ཡ་ཅོ་ར་དེ་ག་དུས་ནས་འགོ་བཙུགས་ཡོད་མེད་དང་། ད་ཅིག་བརྒྱུད་རིམ་འགྲོ་ཅོ་ར་དེ་ལ་ཨ་ནི་ཤུགས་རྐྱེན་མང་ཤོས་འགྲོ་ཅིག་སུས་སྤྲད་ཡོད་ན། རེད། ད་ང་ཚོ་འདི་ག་རེ་ལབ་དགོས་རེད། ཕ་གི་Tushita Meditation Center། ད་Tushita Meditation Center ད་ད་ལོ་ལོ་50་འགྲོ་གི་རེད། ད་ཕ་གི་ཕྱི་རྒྱལ་བ་རྐྱང་རྐྱང་བྱས། ནང་ཆོས་ངོ་སྤྲོད་བྱེད་ཡ་སྒོམ་རྒྱག་ཡ་འདི་ནི་གཅིག་པོ་རེད་ཤག་ད་ཧིན་དི་གི་ཐོག་ནས་ཀོར་སི་འདི་བྱེད་ཡ་དེ་ཕལ་ཆེར་ཐེངས་དང་པོ་ཆགས་བསྡད་ཡོད་རེད། འདི་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཧིན་དི་གི་ཐོག་ནས་ནང་ཆོས་ངོ་སྤྲོད་འགྲེལ་བཤད་རྒྱབ་མཁན་དེ་དཔེ་དཀོན་པོ་རེད་ཤག་སྤྱིར་བཏང་སློབ་སྦྱོང་ཡོད་མཁན་ད་དགེ་བཤེས་དང་དཔེ་མང་པོ་ཡོད་རེད། ད་དཀའ་ལས་ག་རེ་འཕྲད་ཀྱི་འདུག་ཟེར་ན་སྐད་ཡིག་འདི་ད་བོད་སྐད་ཐོག་ནས་ད་ག་རེ་ལབ་དགོས་རེད། ད་ཧིན་དི་འདི་འདྲའི་འགྲེལ་བཤད་སྐྱོན་མ་ཐུབ་ཡ་འདི་དཀའ་ལས་ཆགས་བསྡད་ཡོད་རེད། ད་འདི་ཡར་མར་བྱས་བྱས་ཚོགས་པ་གཉིས་ཀྱིས་ང་རང་ཚོ་ཚོགས་པ་ང་རང་བྱས། ད་རྒྱ་གར་ནང་ལ་ད་སྤྱིར་བཏང་གི་ག་རེ་ལབ་དགོས་རེད། ད་ནང་པ་མང་པོ་ནས་ཡོད་རེད་བ། ཨ་ནི་འདི་ནང་གི་ད་ཟབ་སྦྱོང་དེ་རྒྱུན་རིང་པོ་ཉི་མ་གཅིག་མ་ཡིན་པ་བྱས་བདུན་ཕྲག་གཅིག་ཨ་ནི་ཉི་མ་ལྔ། ཞོགས་ཀས་ནས་དགོང་དག་བར་དུ་གལ་སྲིད་ཟབ་སྦྱོང་གཏིང་ཟབ་པོ་སྤྲད་པ་ཡིན་ན། ཨ་ནི་ད་གི་ཕ་གི་སྤྱི་ཚོགས་ནང་ལ་ཡང་དེ་རོགས་པ་བྱེད་ཐུབ་ཀྱི་རེད། ད་འདི་ནང་ལ་བགྲོ་གླེང་ནང་ལ་བགྲོ་གླེང་ཟེར་ན་ད་ཟབ་སྦྱོང་ནང་ལ་དགེ་རྒན་བྱས། ཨ་ནི་སློབ་ཕྲུག་རི་ཊ་ཡར་ཨོ་ཕི་སར། ད་རང་སྲིད་ད་ལྟ་ལས་ཀ་བྱེད་བཞིན་པའི་འདི་འདྲའི་ལས་བྱེད་འདི་འདྲ་ཡོད་རེད། ད་དེ་གི་དམིགས་ཡུལ་ག་རེ་རེད། ཁོང་ཚོ་སོ་སའི་ཊི་ནང་ལ་ད་སྤྱི་ཚོགས་ནང་ལ་ག་དུས་ན་ཡང་ཏིས་ཏིས་རོགས་པ་བྱེད་ཡ་ཡིན་ན་ག་རེ་ཡིན་ན་ཅིག་བྱེད་བསྡད་ཀྱི་རེད་བ་ལ། ལྷག་པར་དུ་དགེ་རྒན། དགེ་རྒན་ཡིན་ན་ད་དགེ་རྒན་ལ་སློབ་ཕྲུག་མང་པོ་བསྟེན་བསྡད་ཡོད་རེད། ད་དེ་ཡིན་པའི་ཆ་ནས་ང་ཚོ་རུབ་རུབ་བྱས་ནས་འདི་འདྲའི་ག་རེ་ལབ་དགོས་རེད། ད་རྡ་རམ་ས་ལ་ལ་སྐད་བཏང་ཞིག་ད་དེ་ཤུགས་རྐྱེན་འདྲ་ཞིག་ག་རེ་རེད། རྒྱལ་བ་རིན་པོ་ཆེ་ག་དུས་ན་གསུང་དགོས་རེད། དེ་རྒྱ་གར་མིའི་དོ་སྣང་འདྲ་བོ་ཅིག་བྱུང་ན་དེ་འདྲའི་བགྲོ་གླེང་མང་དུ་བྱས་ན་ཡག་པོ་ཡོད་ས་རེད། དེ་ཡིན་པའི་ཆ་ནས་ལོ་ག་རེ་ལབ་དགོས་རེད། 19་དང་22་ལ་ཨ་ནི་དགའ་ལྡན་ལ་ཡང་ཐེངས་མ་གཉིས་བགྲོ་གླེང་འདི་འདྲ་བྱས་ཡིན། ད་ཕ་གི་དེ་བགྲོ་གླེང་རང་རེད། ད་དེའི་ནང་ལ་སྒོམ་ག་རེ་ལབ་དགོས་རེད། ད་སྒོམ་རྒྱབ་སྟངས་ག་འདྲ་རེད། ད་ནང་བཞིན་གྱི་ནང་ཆོས་ཀྱི་དེ་བེ་སིག་ག་འདྲ་ཡོད་མེད་འོ་འདུག་སེ་རེད། ད་དེའི་གི་ཤུགས་རྐྱེན་དྲང་པོ་བྱས་ན་ད་སྐྱབས་མགོན་རིན་པོ་ཆེ་རང་རེད། ད་ག་དུས་ན་བཀའ་ཕེབས་ཡོང་གི་འདུག་ད་དེ་ཡིན་པའི་ཆ་ནས་ད་ཏུ་ཤི་ཏ་དང་ང་ཚོ་ཚོགས་པ་གི་ཨ་ནི་ང་རང་འདི་དཀའ་ལས་རྒྱབ་བྱས། ད་ག་འདི་ད་ཕལ་ཆེར་ཟླ་བ་མང་པོ་གི་འདི་འགོར་སོང་། ག་རེ་ཟེར་ན་སི་ཊེཊ་12་ལ་མི་སླེབས་རེད། སི་ཊེཊ་12་ད་ག་རེ་ལབ་དགོས་རེད། ད་མངའ་སྡེ་12་འདི་ནས་སླེབས་དུས་ག་ལས་སླ་པོ་ཡོད་མ་རེད། ད་འདི་ནང་ལ་མི་བདམས་ཡ་དང་དེ་འདྲས་ཁག་པོ་ཆགས་ཀྱི་འདུག་ཨ་ལ། སུ་སུ་སྐད་བཏང་དགོས་མེད། དོ་སྣང་སྤྲད་མཁན་ག་རེ་རེད། སྤྱི་ཚོགས་ནང་ལ་ལོ་དུས་ག་ཚོད་ག་རེ་ཁོང་ཚོ་ག་འདྲས་ཨིམ་པེག་བྱེད་ཐུབ་ཀྱི་རེད། འདི་ཡིན་པའི་ཆ་ནས་འདི་ནང་ལ་དགེ་སློང་ཡང་འདུག་རྒྱ་གར་དགེ་སློང་ཡང་ཡོད་རེད། ད་ག་ནང་བཞིན་གྱི་སློབ་སྦྱོང་བྱེད་མཁན་ད་སྲ་མ་ནེར་ལབ་དགོས་རེད། ཧིན་དི་ཐོག་ནས་ནོ་བིས། ད་དགེ་ཚུལ་འདི་འདྲ་ཡོད་རེད་བ་ལ། ད་ཁོང་ཚོ་སངས་རྒྱས་ས་ལ་སློབ་སྦྱོང་བྱེད་མཁན་ནི་རྐང་བཙུགས་ནས་འདི་ལ་ག་རེ་ལབ་དགོས་རེད། ད་སྐད་བཏང་བྱས་ཨ་ནི་ནང་ཆོས་ངོ་སྤྲོད་ཀྱི་དང་འདི་ཆ་ཚང་འདི་འདྲ་འདི་བྱས་རེད་ལགས། ལགས། ད་ལྟ་གོང་ལ་གསུངས་སོང་ཀེ་ལ་ཤི་ལགས་ཀྱིས་ད་ལྟ་ད་ཅིག་རྒྱ་གར་125་ཅིག་ད་ཅིག་ཁ་སང་དུ་ཟབ་སྦྱོང་ནང་མཉམ་ཞུགས་གནང་ཡོད་རེད་བ། ད་ཁོ་རང་ཚོ་མངའ་སྡེ་10་ལྷག་ནས་དུ་ལགས། 11 12་ཆགས་ཀྱི་འདུག་བ། ད་འདི་འདེམས་སྒྲུག་བྱེད་སྟངས་དེ་ཡང་ཁོ་རང་ཚོའི་ངོས་ནས་དཔེར་ན་ཅིག་སྤྱི་ཚོགས་ལ་ཤུགས་རྐྱེན་ག་ཚོད་སྤྲད་ཡོད་མེད་དང་། སྤྱི་ཚོགས་ལ་ཅིག་ཕན་པའི་ཕྱག་ལས་ག་ཚོད་གནང་ཡོད་མེད་དེ་ཚོ་ལ་གཟིགས་གནང་གི་ཡོད་ན། ཡང་ཅིག་ཁོ་རང་ཚོ་ནང་ཆོས་ལ་ཅིག་དོ་སྣང་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་བདམས་གནང་གི་ཡོད་རེད་པས། གང་ཡིན་ཟེར་ན། ད་ལྟ་ད་ཅི་གོང་ལ་ཀེ་ལ་ཤི་ལགས་གསུངས་སོང་། ང་ཚོ་གླེང་མོལ་འགོ་འཛུགས་མ་ཞུས་གོང་དེ་ལ་ད་རྒྱབ་ཀྱི་ང་ཚོ་པར་རིས་ནང་ད་ནང་རྒྱ་གར་བའི་ད་ལྟ་ད་དགེ་འདུན་པ་ཞིག་ར། ད་ཉེ་ཆར་ཁོ་རང་འདུག་སེ་བྱས་ནས་ད་གྲོངས་པའི་གནས་སྟངས་ཆགས་བསྡད་ཀྱི་འདུག་བ། ཁོ་རང་འདྲ་བོ་ཡིན་པ་ན་ད་ཅིག་དངོས་གནས་སོ་སོའི་གྲོང་གསེབ་རང་ལ་ད་ཅིག་ཤུགས་རྐྱེན་ཆེན་པོ་ཡོད་པའི་གི་ཕྱག་ལས་སྐྱུར་མོ་གནང་འདུག་བ། ད་དེ་འདྲས་གདམ་དགོས་ཡོད་རེད་པས། ག་འདྲས་རེད། ད་འདི་ནང་ལ་གཉིས་ཀ་ཡོད་རེད། ད་དཔེར་ན་ཉམས་མྱོང་ཡོད་མཁན་རི་ཊ་ཡར་ཁ་ཤས་ཡོད་རེད་བ་ལ། ད་སྤྱིར་བཏང་གི་འདི་ནང་ལ་བི་པ་ས་ན་ལ་མེ་ཌི་ཊེ་ཤན་ལ་འགྲོ་མཁན་ཐེངས་10 12་འདི་ནས་འགྲོ་མཁན་ཡོད་རེད། ད་ནང་བཞིན་གྱི་ད་བན་དེ་ཅིག་རེད་བ་ལ། ད་རྒྱ་གར་མིའི་ནང་ལ་ག་རེ་རེད། ཁོ་རང་ཕྱོགས་གཅིག་ལྟ་ཡོད་རེད། Theravada tradition ཡིན་དུས་སྐབས་སུ་Theravada tradition རྐྱང་རྐྱང་དེ་འདྲས་སུ་སློབ་སྦྱོང་བྱེད་ཡ་ཡིན་ན། ཕ་གི་ནང་ཆོས་ངོ་སྤྲོད་བྱེད་ཡ་ཡིན་ན། ད་ཟེ་ར་ཟེ་ར་གཏིང་ཟབ་པོ་ད་བྱེད་ཐུབ་ཀྱི་མི་འདུག་ད་གང་ལ་གང་འཚམ་འདི་འདི་བྱེད་ཀྱི་རེད་བ། ད་ང་ཚོ་འདི་པཱ་ལི་དང་Sanskrit tradition ག་འདྲ་ཡོད་མེད། ད་Sanskrit tradition ནས་ཧ་གོ་ཡ་ཆེད་དུ་ཁོང་ཚོ་ཡང་ཅིག་གི་འདི་གི་སློབ་ཚན་འདི་སྤྲད་ཡ་ཆེད་དུ་འདི་འདྲས་གདམ་དགོས་རེད་བ། ད་འདི་གདམ་དུས་སྐབས་སུ་ག་རེ་རེད། སྤྱིར་བཏང་གི་ང་ཚོ་ཚོགས་པ་འདི་Youth Buddhist Society of India འདི་ཚོགས་པ་ཆེན་པོ་ཡོད་རེད། ཡུ་པི་ནང་ལ་མ་ཧཱ་རཱཤ་ཊྲ། ད་ག་ནང་བཞིན་གྱི་ག་རེ་ལྡི་ལི། ད་མངའ་སྡེ་མང་པོ་ལ་ང་ཚོ་branch ཡོད་རེད་བ་ལ། ད་འདི་ཡོད་དུས་སྐབས་སུ་ད་ཕ་གི་གི་president ལབ་འདྲ་ཚོགས་གཙོ་ལ་ང་ཚོ་ཕ་གི་ལྔ། ད་ཁྱེད་རང་state ནང་ནས་མི་ལྔ་ཡིན། ད་ནི་ལྡི་ལི་ནས་མི་10་རེད། འདི་ནས་ད་གདམ་ཡ་འདི་ལས་སླ་པོ་ཆགས་ཀྱི་རེད། གང་ཟེར་ཕ་གི་གི་ཚོགས་གཙོ་ཧ་གོ་རེད་བ། མི་ག་རེ་ག་རེ་བཟོ་མཁན་སྤྲད་ཡོད་མེད། སློབ་སྦྱོང་ག་འདྲ་ཡོད་མེད། དོ་སྣང་ག་ཚོད་ཡོད་མེད། ཨོ་འདུག་སེ་ང་ཚོ་གདམ་གྱི་ཡོད་ལ། ལགས། ཨ་ནི་ཁོ་རང་ཚོ་ད་ཅིག་དེ་བཞུགས་པའི་རིང་ག་ལ་ཡང་ཅིག་ཞལ་ལག་རེད། ཡང་ཅིག་སྡོད་ཁང་སྡོད་ས་ཡང་དགོས་ཀྱི་ཡོད་རེད་པ། ཡང་ལམ་གྲོན་དགོས་ཀྱི་ཡོད་རེད་པ། དེ་ཚོ་ཡང་འགྲོ་གྲོན་དེ་ཚོ་དེ་འདྲ་དེ་རྒྱ་གར་ནང་པའི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གོ་སྒྲིག་གནང་གི་ཡོད་རེད་པས། ག་འདྲ་རེད། འདི་གཉིས་ཀ་ཡོད་རེད། དེ་ད་ལྟ་བསྡད་ས་དང་ཁ་ལག་དེ་ཏུ་སི་ཏ་རང་གིས་གནང་སོང་། ཨ་ནི་ལམ་ཁ་ལ་ཡར་མར་ཕེབས་དུས་སྐབས་སུ་ལམ་ཁ་ཕྱེད་ཀ་འགྲོ་གྲོན་རེད་བ་ལ། ད་ང་ཚོ་ཚོགས་པ་གི་ཕྱེད་ཀ་དེ་འདི་ནས་བྱས། ད་གང་ལྟར་མ་ལྟར་ད་གཉིས་ཀ་གི་མཉམ་རུབ་བྱས་ནས་ད་འགྲོ་སོང་ག་འདྲས་འགྲོ་གི་འདུག་ད་གཙོ་བོ་ད་སྲོག་ཆེན་པོ་དེ་བསྡད་ས་དང་ཁ་ལག་གི་དེ་རེད་བ། ད་ཏུ་སི་ཏ་རང་གིས་འདི་ནས་རོགས་པ་བྱས་སོང་། ལགས། ད་ཅི་གོང་ལ་དགེ་ལགས་ལགས་ཀྱིས་ཅིག་གསུངས་སོང་། ད་ལྟ་ད་ཅིག་སྐད་ཀྱི་ཡང་ཅིག་ཁ་ལོར་དཀའ་ངལ་འཕྲད་ཡ་ཅོ་ར། གོ་བརྡ་འཕྲོད་མ་འཕྲོད་ཟེར་ཡ་ཅོ་ར། ད་ནི་ད་ཁོ་རང་ཚོ་ལྟ་བུ་ཆ་མཚོན་པ་ཡིན་ན་ད་ཅིག་ཧིན་དིའི་ཐོག་ནས་དུས་རྒྱུན་ནས་བཀའ་མོལ་གནང་བསྡད་མཁན་བྱས་རེད་བ། ད་ཡིན་ན་ནང་པའི་གཞུང་ལུགས་མང་ཆེ་བ་དེ་ད་ལྟ་ང་ཚོ་ད་ལེགས་སྦྱར་གྱི་ནང་ཡོད་པ་བྱས། དེ་ནས་ཡང་པཱ་ལི་ནང་ཡོད་ཆགས་དེ་གོ་རེད་བ། ད་དགེ་ལགས་ལགས་ཀྱིས་ཅིག་གཟིགས་པ་ཡིན་ན་ཡང་ད་ཅིག་ཁོ་རང་ཚོ་སྐད་ཀྱི་གོ་བརྡ་འཕྲོད་མ་འཕྲོད་དཀའ་ངལ་གྱི་ཐོག་ནས་ཡང་རྒྱ་གར་མང་པོ་ཅིག་ནང་ཆོས་ལ་ཅིག་ཐུགས་སྣང་ཡོད་པ་ཅོ་ར། དེ་ལ་ཅིག་ཁོ་རང་ཚོ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་དགོངས་ཀྱི་ཡོད་ན། རེད་རེད། ད་འདི་གསལ་པོ་རེད། སྤྱིར་བཏང་གི་རྒྱ་གར་ནང་ལ་དོ་སྣང་ཡོད་མཁན་མང་པོ་འདུག་ལ། མངའ་སྡེ་ག་བ་ཡིན་ན་མ་ཧཱ་རཱཤ་ཊྲ་ནང་ལ་ཡིན་ན་ནང་པ་དཔེ་མང་པོ་ཡོད་རེད། ཤུགས་ཆེན་པོ་ཡོད་རེད། ཡུ་པི་སང་གི་ས་ལ་དཔེ་མང་པོ་ཡོད་རེད། ད་པཱ་ལི་གཞུང་གི་ཐོག་ནས་ད་ལྟ་མཁན་དེ་གྲྭ་པ་ཡང་དེ་ནས་མང་པོ་ཡོད་མ་རེད། ཁ་ཤས་མ་གཏོགས་ཡོད་མ་རེད་པ་ལ། ད་སློབ་སྦྱོང་དེ་ཡང་གཏིང་ཟབ་པོ་ཡོད་མ་རེད། ད་སློབ་སྦྱོང་བྱེད་ས་གཙོ་བོ་དེ་ག་རེ་རེད། སྤྱིར་བཏང་གདན་ས་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་ནང་པའི་ནང་བསྟན་ཆོས་ལུགས་ཀྱི་འདི་ནང་ནས་ད་ག་རེ་ལབ་དགོས་རེད། ད་ང་ཚོ་ས་སྐྱ་བཀའ་བརྒྱུད་རྙིང་མ་ཆ་ཚང་ལ་སློབ་སྦྱོང་མཐོ་བོ་མཐོ་བོ་ན་དགེ་བཤེས་ཡིན་ན་ཡང་མཁན་པོ་ཡིན་ན་དཔེ་མང་པོ་ཡོད་རེད་བ་ལ། ད་དེ་སྐད་ཡིག་གི་དཀའ་ངལ་འཕྲད་དུས་སྐབས་སུ་དཔེ་ཡུ་པི་བི་ཧར་རཱཇ་སྟཱན་ག་བ་ཡིན་ན་ཕེབས་ཐུབ་ཀྱི་མི་འདུག་ད་ཕ་གིའི་གི་སོང་ན་ང་ཚོ་གྲོང་གསེབ་པ་འདི་ག་རེ་རེད། ཨིན་ཇི་ཡང་ཤེས་ཀྱི་མ་རེད། ད་ཨིན་ཇི་དང་བོད་ཡིག་དང་འདི་དཀའ་ལས་འཕྲད་བསྡད་ཀྱི་རེད་བ་ལ། ད་འདི་སྐད་ཡིག་འདི་དཀའ་ལས་རེད་ཤག་དཀའ་ལས་རེད་ཤག་ད་འདི་གཙོ་བོ་འདི་ག་རེ་རེད། རྒྱ་གར་གྱི་ནང་པ་རེད་བ། ཧི་མ་ལ་ཡའི་རི་རྒྱུད་མ་ཡིན་པ། ད་པཱ་ལིའི་tradition གི་གཙོ་བོ་རེད། ད་པཱ་ལི་སྡོམ་པ་འདོན་དུས་སྐབས་སུ་པཱ་ལི་གི་རེད། ད་རང་ནང་ཆོས་ངོ་སྤྲོད་འདི་བྱེད་དུས་ཚིག་འདི་མང་ཆེ་བ་པཱ་ལི་གི་ཐོག་ནས་བེད་སྤྱོད་གཏང་དགོས་རེད་བ་ལ། ད་འདི་རེད། ད་པཱ་ལི་དང་སཾསྐྲྀཏ་སྤྱིར་བཏང་གི་དཔེ་ཐག་ཉེ་པོ་རེད་བ། ད་སཾསྐྲྀཏ་tradition དང་པཱ་ལི་ལབ་ན་ད་གཉིས་ཀ་འདི་གལ་སྲིད་འདི་འདྲ་བྱས་པ་ཡིན་ན་ད་ཕལ་ཆེར་ཕལ་ཆེར་དེ་སུ་དཀའ་ལས་དེ་སུ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་འདི་ཡིན་པའི་ཆ་ནས་ཁོང་ཚོ་མཉམ་རུབ་བྱེད་ཡག་གི་འདི་ཡང་ཅིག་ཆགས་ཀྱི་འདུག་གནས་སྟངས་འདི་ཡང་ཆགས་ཀྱི་འདུག་ལགས་སོ། ད་དགེ་ལགས་ལགས་ཀྱིས་གོང་གསུངས་སོང་། ད་ལྟ་ད་ཅིག་ད་ཅི་ད་ལྟ་རྒྱ་གར་ནང་ད་ཅིག་མང་ཆེ་བ་དེ་ཧིན་དི་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ནམ་རྒྱུན་དགེ་ལགས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སྩལ་བའི་སྐབས་སུ་ཨ་ནི་གསུང་སྒྱུར་གནང་ཡ་དེ་ཧིན་དི་ནང་གནང་བསྡད་ཀྱི་ཡོད་རེད་བ། དེ་ལ་ཡང་ཐུགས་སྣང་གནང་མཁན་ག་ཚོད་ཟིན་གྱི་ཡོད་ན། ད་དེ་དཔེ་མང་པོ་ཡོད་རེད། དེང་སང་མང་དུ་མང་དུ་འགྲོ་གི་འདུག་ད་གིན་ངས་ལབ་ཡ་དེ་social media ར་ཕེ་སི་བུག་ནང་ལ། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་རེད་བ། live cast འདི་ཁ་ལོ་ཐད་ཀར་འདི་རེད་བ། ཐད་གཏོང་སྐབས་སུ་ཡང་མི་མང་པོ་ལྟ་གི་འདུག་འདི་མ་ཡིན་པ་ཕ་གི་ད་ག་རང་བསྡད་བསྡད་ཀྱི་རེད་བ་ལ། ད་འདི་ག་ལེ་ག་ལེ་ཡང་ལྟ་ཡ་དེ་མང་དུ་མང་དུ་འགྲོ་གི་འདུག་འདི་ད་ད་ག་ནང་བཞིན་གྱི་ཕེ་སི་བུག་ཡུ་ཊུབ་ཡོད་རེད་བ་ལ། ཨ་ནི་ཡུ་ཊུབ་བརྒྱུད་ནས་ལྟ་མཁན་མང་པོ་ཡོད་རེད། ལགས་སོ། ཨ་ནི་ཁར་ཐུག་ད་རྡ་རམ་ས་ལ་སླེབས་མཁན་ད་དཔེ་དཀོན་པོ་རེད། ཁ་རྡ་རམ་ས་ལ་འགྲོ་སོང་དང་འདི་འདྲ་རེད་བ་ལ། ད་འདི་མ་ཡིན་པ་རྒྱལ་བ་རིན་པོ་ཆེ་གལ་སྲིད་ཆིབས་བསྒྱུར་འདྲ་ཞིག་འདི་འདྲ་གནང་འདི་ད་འདི་སྐབས་སུ་ད་མི་མང་པོ་འཛོམས་ཀྱི་འདུག་ལགས། ད་དུས་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་སྐབས་སུ་ད་གཙོ་བོ་གཅིག་དམིགས་བསལ་གཅིག་དེ་ཨ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་གནང་ཡ་དེ། ད་དགེ་ལགས་ལགས་ཀྱིས་གཅིག་གཟིགས་པ་ཡིན་ན། ད་ལྟ་ད་རྒྱ་གར་བའི་ཁྲོད་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ་དེའི་ཐོག་ལ་ཅིག་དེའི་གི་ད་ཅིག་གོ་དོན་རྟོགས་མཁན་རེད། ད་དེའི་གི་གནད་འགག་དེ་ཅིག་ད་མཁྱེན་མཁན་ཟེར་བ་རེད་བ། ཤེས་མཁན་དེ་ཅིག་ག་མང་ལོས་འགྲོ་བརྗོད་ན། ཁོ་རང་ཚོས་དེ་ལ་ཡང་ཅིག་གཟིགས་སྟངས་དེ་ག་འདྲ་འགྲོ་བརྗོད་ན། ད་དེ་གནས་སྟངས་གསར་པ་འདྲ་ཞིག་ཆགས་བསྡད་ཡོད་རེད། དྲང་པོ་བྱས་ན། རྒྱལ་བ་རིན་པོ་ཆེ་ལ་ལྟ་སྟངས་རྒྱ་གར་མི་གི་ལྟ་སྟངས་རེད་བ། ངོ་མ་ཡིན་ན་ལོ་ཕལ་ཆེར་10་15་སྔོན་ལ་ད་ང་རང་དེ་གསུང་སྒྱུར་ཞུ་ཡ་འདི་འགོ་བཙུགས་ཡིན་པ། ལོ་2012་འདི་ནས། འདི་ག་དཔེར་ན་ང་རང་ཡུ་པི་ནས་བྱས་ལྷ་བབས་ནས། འདི་སྐབས་སུ་ཡང་རྒྱལ་བ་རིན་པོ་ཆེ་ག་འདྲ་ཡོད་མེད་མི་ཧ་གོ་མི་འདུག་བོད་པའི་བླ་མ་གཅིག་རེད་ས་འདི་མ་གཏོགས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ནང་ཆོས་ངོ་སྤྲོད་གནང་དགོས་རེད། ནང་ཆོས་གསུང་དགོས་རེད། ད་འདི་འདྲ་འདྲ་གཅིག་རེད། ད་སྐུ་མདུན་གྱི་ཐུགས་ཀྱི་དམ་བཅའ་བཞི་ག་རེ་ག་རེ་ཡོད་མེད། དང་པོ་དེ་ཨ་ལས་འདི་དམ་བཅའ་ཡོད་མེད་ཡང་ཧ་གོ་མི་འདུག་ད་ཏོ་སི་ད་འདི་ཁ་སང་ནང་ཆོས་ངོ་སྤྲོད་འདི་བྱས་དུས་སྐབས་སུ་ང་རང་ཡང་འདི་སྐོར་ལབ་ཡིན། ད་ང་རང་གི་སེ་སང་ཁོར་ལ་ང་རང་འདི་གི་སྐད་ཆ་བཤད་སྟངས་གོ་སྐབས་བྱུང་། ད་སྐབས་རེ་སྐབས་རེ་ང་ཡང་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་ག་རེ་རེད། བྱུང་རིམ་ག་རེ་རེད། ག་རེ་བྱས་ནས་སུ་རེད། འདི་གཙོ་བོ་འདི་བོད་པ་ཆེད་དུ་རེད་པས་ཡང་མིན་ན་སུ་ཆེད་དུ་རེད། ད་ཁ་གསལ་གྱི་དྲང་པོ་བྱས་ན། ཕལ་ཆེར་ང་ཆུ་ཚོད་2་དང་ཕྱེད་ཀ་སྐད་ཆ་བཤད་ཡོད་ས་རེད་ཁོང་ཚོ་ལ། ཁ་གསལ་གྱི་མིག་ཆུ་ཤོར་གྱི་འདུག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་འདི་སྐུ་ལས་སྐྱོན་རེད། ལྷག་པར་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་རེད་བ་ལ། འདི་སླར་གསོ་གནང་ཡ་ཆེད་དུ། འདི་རྒྱ་གར་རང་གི་སྤྱིར་བཏང་གི་རྒྱ་གར་བ་ཡིན་པའི་ཆ་ནས་ད་ང་ཚོ་རིག་གཞུང་རེད། ང་ཚོ་ནཱ་ལེནྡྲ་ནས་དར་རེད་ཅིག་ཅིག་ལབ་བསྡད་དགོས་རེད་མ་གཏོགས། ད་འདི་གི་ཆེད་དུ་ག་རེ་ག་རེ་རྒྱ་གར་མི་ག་རེ་བྱེད་ཀྱི་འདུག་བྱེད་ཡ་སུ་མི་འདུག་ཨ། ཕ་གི་གསལ་པོ་ལབ་ཡིན། ད་ད་རམ་ས་ལ་བར་དུ་ནཱ་ལེནྡྲ་ག་རེ་ལབ་དུས་རབས་12་བར་དུ་གནས་རེད་བ། འདི་རྗེས་ལ་ཡང་ག་རེ་ལབ་ད་འདི་ཁ་ཆེ་དང་འདི་འདྲའི་མང་པོ་གི་གཏོར་བཤིག་བཏང་བྱས་མི་རྩ་མེད་འདྲ་ཞིག་བཟོས་འདུག་དུས་རབས་12་ཀྱི་མཐའ་མ་ད་13་འགོ་ནས་ད་ལྟ་བར་དུ་དུས་རབས་21་འགྲོ་བསྡད་ཡོད་རེད་བ། ལོ་ག་ཚོད་800་མ་རེད་པས། ད་ལོ་800་ཞིག་འགྲོ་གི་འདུག་ནང་པའི་རྒྱ་གར་རང་གི་ད་ནང་ཆོས་ཀྱི་སློབ་སྦྱོང་བྱེད་ས་ཅིག་མི་འདུག་འདི་བར་ལོ་800་700་ནང་ལ་སློབ་སྦྱོང་བྱེད་ས་ཡོད་མ་རེད། སྤྱིར་བཏང་གཙུག་ལག་མཐོ་སློབ་མང་པོ་རེད། འདི་ལ་ཌི་པཱར་མེན་ཊི་ཡོད་རེད། ད་སོ་གཅིག་གཉིས་སློབ་སྦྱོང་བྱེད་ས་འདི་རེད་བ། སློབ་སྦྱོང་བྱེད་ས་མེད་དུས་སྐབས་སུ་ད་གཏིང་ཟབ་པོ་སྦྱང་ཐུབ་ཀྱི་མ་རེད། ཆུ་ཚོད་1་སྦྱངས་པ་ཡིན་ན་ཆུ་ཚོད་ཕྱེད་ཀ་སྦྱངས་པ་ཡིན་ན་ད་ཡོད་མ་རེད། སྤྱིར་བཏང་གི་ཚོགས་པ་ཆུང་ཆུང་དཔེ་མང་པོ་ཡོད་རེད། རེད་བ། ཡུ་པི་ཡོད་ན་མ་ཧཱ་རཱ་ཤ་ན་ཡོད་རེད། ད་དངོས་མུ་མཐུད་ནས་དཔེ་ད་ལོ་15་18་20་འདི་འདྲའི་གདན་ས་ནང་ཟིན། བྱས་ཙང་ངས་ཁོ་རང་ཚོར་ལབ་ཡིན། རྟག་པར་ལབ་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ནས་ག་རེ་ལབ་དགོས། 1959་ལ་ད་བོད་པ་དང་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་རེད་བ། འདི་བཞིན་ལ་གདན་ས་ཡིན་ན་འདྲ། ཊི་སི་བི་ཡིན་ན་འདྲ། ཆ་ཚང་བཙུགས་གནང་རེད་བ། ད་ལྷག་པར་དུ་འདི་གདན་ས་རེད། ད་འདི་མ་ཡིན་པ་ཆོས་ལུགས་མི་འདྲ་བ་གི་དཔེར་ན་ས་སྐྱ་གཞུང་ཡིན་ན་ད་ན་རྙིང་མ་གི་ཡིན་ན་འདི་མ་ཡིན་ཁོང་ཚོ་གདན་ས་ཡོད་རེད་བ། ད་ང་རང་གི་ཧ་གོ་ཡ་སློབ་སྦྱོང་བྱེད་ས་འདི་ད་གང་ལྟར་དགེ་ལུགས་ཀྱི་གདན་ས་ཡོད་རེད་བ། ད་འདི་ནང་ལ་གདན་ས་ནང་ལ་གྲྭ་ཚང་དྲུག་བྱས། འདི་ནང་ལ་བཀྲ་ཤིས་ལྷུན་པོ་བདུན་ཆགས་ཀྱི་འདུག་བ་ལ། འདུག་བྱས་ན་ད་གྲྭ་པ་དང་དགེ་བཤེས་ལབ་ན་ད་མཁས་པ་ལབ་ན་ད་འདི་དགེ་བཤེས་ལབ་དུས་ག་ལ་ད་PhD་ལས་ལྷག་ག་ཡོད་རེད། ཁ་སང་equivalent to PhD་ང་འདི་ངོས་ལེན་བྱེད་ཀྱི་མེད། Equivalent PhD་ཡོད་མ་རེད། འདི་ལ་དཔེ་ད་ལྡབ་གཉིས་གསུམ་ཙམ་རེད། PhD་ཡིན་ན་ད་ལོ་3་ཟེར་ན་ལོ་5་རེད་བ། ད་དགེ་བཤེས་བཏང་ན་དགེ་བཤེས་ལྷ་རམས་དང་ལོ་24་འགྲོ་གི་རེད་བ། ད་འདི་ལྟ་བ་ན་ད་PhD་ཐེངས་གསུམ་ཆགས་ཀྱི་རེད། ཐེངས་བརྒྱད་ཆགས་ཀྱི་རེད་དགོངས་དག་ད་དེ་ག་སེ་སློབ་སྦྱོང་ཡོད་རེད་བ། ད་འདི་ནང་སེང་གི་སློབ་སྦྱོང་བྱེད་ས་རྒྱ་གར་བ་ད་ང་ཚོ་བཟོ་ཐུབ་ཡོད་མ་རེད། ད་བྱས་ཙང་སློབ་སྦྱོང་བྱེད་ག་འགྲོ་དུས་སྐབས་སུ་ག་པར་འགྲོ་དགོས་རེད། ང་རང་ཏོག་ཙམ་ལོ་རྒྱུས་ལབ་ཡིན་ཁོང་ཚོ་ལ། ད་ང་རང་བོད་པའི་སྤྱི་ཚོགས་ནང་ལས་དགོས་ཡ་རྒྱུ་མཚན་སློབ་སྦྱོང་བྱེད་ག་ལས་རེད། གལ་སྲིད་ང་རྒྱ་གར་ནང་ལ་སློབ་གྲྭ་དེ་ག་སེ་ཡོད་ན་སློབ་སྦྱོང་10་15་20་བྱེད་ས་དེ་ནས་ཡོད་ན་ལས་ཡ་དགོས་ཡ་ཡོད་མ་རེད། ང་བོད་སྐད་དེ་སྦྱང་དགོས་ཡ་དགོས་པ་ཁོ་རང་ཡོད་མ་རེད། ད་མི་མང་པོ་གིས་བདེན་པ་རེད་ཟེར། དངོས་གནས་དྲང་གནས་ང་ཚོ་འདི་His Holiness་གི་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་ལ་བཀའ་དྲིན་རྗེས་དྲན་ལབ་ན་དེ་འདྲ་ར་པོ་འདི་བཙུགས་གནང་སོང་། ད་འདི་གི་མི་ལ་བསམ་བློ་བཏང་སྟངས་དང་འདི་ནས་ན་དཔེ་དེ་འགྱུར་བ་ཕྱིན་ས། བྱས་ཙང་རྒྱལ་བ་རིན་པོ་ཆེ་ག་རེ་ག་རེ་གནང་གི་ཡོད་མེད། བོད་པའི་ཆེད་དུ་གཅིག་པུ་མ་ཡིན་པ་འཛམ་བུ་གླིང་གི་རེད། ད་རྒྱལ་བ་རིན་པོ་ཆེ་ཊི་བེ་ཊན་བླ་མ་གཅིག་པུ་མ་རེད། སྤྱི་ནོར་༸གོང་ས་ལབ་དུས་སྐབས་སུ་ད་སྤྱི་ཡོངས་ཀྱི་རེད། འཛམ་བུ་གླིང་གི་བླ་མ་ཆགས་བསྡད་ཡོད་རེད། ང་ཚོ་ཡང་གུ་རུ་ཇི་རེད། རེད་བ་ལ། ད་ད་ལྟ་ག་རེ་རེད། གུ་རུ་ཇི་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་བརྟེན་ནས་ང་ཚོ་སངས་རྒྱས་ས་དང་ཡུ་པི་ལ་དགེ་བཤེས་མང་པོ་ཕེབས་རེད་བ། ནང་ཆོས་ངོ་སྤྲོད་གནང་ག་དང་འདི་འདྲ་ག་འདྲ་རེད། ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་བྱུང་རེད་བ། གལ་སྲིད་གདན་ས་དེ་འདྲ་མེད་ན་སློབ་སྦྱོང་བྱེད་མཁན་དགེ་བཤེས་དེ་འདྲ་མེད་ན་ཨ་ནི་ཕ་ཡི་ཕ་ཡ་རག་གི་མ་རེད་བ། ད་དེ་གི་དོ་སྣང་འདྲ་བོ་ཡིན་ན་ག་རེ་ཡིན་ན་ད་གཞི་ནས་ར་འཕྲོད། ཨོ། རྒྱལ་བ་རིན་པོ་ཆེ་གི་དམ་བཅའ་ཟེར་ན་ཡིན་འདྲ་ཡོད་རེད་པས། ཐུགས་ཀྱི་དམ་བཅའ་ཡིན་འདྲ་ཡོད་རེད་པས། ད་དེ་ཆོས་ལུགས་དང་མ་བརྟེན་པ་འདྲ་ཞིག་ཆགས་ཀྱི་འདུག་བ་ལ། དེ་ནང་པ་གཅིག་པོ་ཆེད་དུ་མ་ཡིན་པ་མི་སུ་ཡིན་ན་ཡང་རེད་བ་ལ། ད་ཐུགས་ཀྱི་དམ་བཅའ་དཔེར་ན་དང་པོ་གཉིས་པ་དང་པོ་དེ་གཉིས་པ་དེ་ཡིན་ན་གསུམ་པ་ཡིན་ན་བཞི་པ་ཡིན་ན་ཆ་ཚང་རེ་རེ་རེ་ནས་ད་ལྷག་པར་དུ་བཞི་པ་དེ་རྒྱ་གར་གྱི་ཆེད་དུ་རི་ཝའིབ་བྱེད་ཡ་ཆེད་དུ། རི་ཝའིབ་དུ་བྱས་ན་སུན་རྒྱ་གར་གྱི་འདི་བྱེད་དགོས་རེད་བ། ད་རྒྱ་གར་གྱི་ནང་ཆོས་དེ་གཏིང་ཟབ་པོ་ག་འདྲས་ཡོད་མེད། སྐུ་མདུན་གྱི་འདི་འདྲས་དཔེ་དེ་གཏིང་ཟབ་པོ་ག་རེ་ལབ་དགོས་རེད། དགོངས་གཞི་དེ་ཡོད་རེད་བ། ད་འདི་དགོངས་གཞི་ད་ག་ལོ་གཅིག་མ་རེད། ད་Ethics for New Millennium འདི་བརྩམས་གནང་སོང་། ད་འདི་འགྲེལ་བཤད་ཡང་ཕ་གི་རྒྱག་ཡིན། མི་ལེ་ནི་ཡམ་ལབ་དུས་ག་ལ་ལོ་1000གི་དུས་ཚོད་རེད། རྒྱལ་བ་རིན་པོ་ཆེ་གིས་ལོ་1000གི་རིང་ལ་ཨ་ནི་བོད་དུ་དགོངས་སྲིད་སྒྲིག་འཆར་རེད་བ། འཆར་གཞི་བསྟན་འཆར་རེད་བ། འཛམ་བུ་གླིང་གི་མིའི་ཆེད་དུ། བོད་པ་གཅིག་པུ་ཆེད་དུ་མ་རེད། 1000གི། ད་ང་ཚོ་བསྟན་ལོ་གཅིག་གི་ཡང་གཅིག་གི་ཡང་ན་བདུན་ཕྲག་གཅིག་ཟླ་བ་ཁ་ཤས་ཀྱི་ཡང་འཆར་གཞི་སྒྲིག་ཐུབ་ཀྱི་མི་འདུག་བྱས་ཙང་འདི་རི་ཝའིབ་བྱེད་ཡ་དང་། འདི་ཐུགས་ཀྱི་དམ་བཅའ་ཞིག་འདི་གལ་སྲིད་ཏག་ཏག་ལག་ལེན་བསྟར་བ་ཡིན་ན། ད་ང་ཚོ་དངོས་གནས་དྲང་གནས་ངོ་མ་ནང་བཞིན་རི་ཝའིབ་བྱེད་ཐུབ་ཀྱི་རེད། འདི་བདེན་པ་རེད། ད་ཁོང་ཚོ་འདི་དོ་སྣང་འདྲ་ཅིག་ད་ག་རེ་ལབ་དགོས་རེད། ད་རྦད་དེ་སེམས་ནང་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་ཤག་ལགས། ད་ཁ་སང་ཟབ་སྦྱོང་ནང་ལོགས་ལ་གཙོ་བོ་གཅིག་འདི་ད་ལྟ་རྒྱ་གར་ནང་པའི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་སུ་རེཤ་ཅན་དྲ་བོད། ཀེ་ལཱཤ་ལགས་ཀྱི་གཅེན་པོ་ཆགས་ཀྱི་འདུག་བ། རེད་རེད། ཨ་ནི་ཁོ་རང་གིས་ང་ཚོ་ཡང་བཅར་འདྲི་ཅིག་བཅར་འདྲི་སྐབས་སུ་ཁོ་རང་གིས་དེ་འདྲ་གསུང་གི་འདུག་ད་ཟབ་སྦྱོང་འདིའི་བརྒྱུད་བྱས་ད་ནི་རྒྱ་གར་གྱི་ད་གནའ་རབས་ཀྱི་ད་རིག་གཞུང་སླར་གསོ་ཡོང་ཡ་འདི་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་དེའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་ག་ཚོད་སྐྱོན་གྱི་ཡོད་པ་ཅིག་ར། ཁོ་རང་གིས་ད་ཅིག་ཤེས་པའི་ཐོག་ནས་ང་ཚོར་དེ་འདྲ་ཞིག་གསུངས་ཡོད་རེད། ད་ཅིག་གོང་ཀེ་ལཱཤ་ལགས་གསུངས་སོང་། ད་ཡིན་པ་ནས་རྒྱ་གར་བ་ཚོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་པ་འདི་ལམ་ལྷོང་དང་། ད་འདི་ཅིག་དངོས་གནས་ཅིག་རྒྱ་གར་གྱི་རིག་གཞུང་སླར་གསོ་ཡོང་ཡ་གི་ཆེད་དུ་ད་རྒྱ་གར་མི་རེ་སོ་སོ་ད་མི་རེ་ངོ་རེ་ངོས་ནས་ད་ཅིག་དེ་ལ་ཐུགས་འགན་ག་འདྲ་བཞེས་དགོས་སྐོར། འདི་དངོས་གནས་དྲང་གནས་འདི་ལ་ག་རེ་ལབ་དགོས་རེད། མི་ཁ་ཤས་ཀྱིས་ཡོང་ཡ་ཡོད་མ་རེད། རེད་བ། རེ་ཟུང་འདི་འདྲ་ཡོད་མ་རེད། ཐེངས་མ་གཅིག་ང་སྐད་ཆ་ཟེར་ན་འདི་འདྲ་ཡོང་ཡ་ཡོད་མ་རེད། ད་འདི་མི་ག་རེ་ལབ་དགོས་རེད། ད་ཁོང་ཚོ་འདི་གསོ་དགོས་འདུག་བ། ཟབ་སྦྱོང་སྤྲད་དགོས་འདུག་བ། ད་ཡིན་ན་སྐུ་མདུན་གྱི་ཐུགས་ཀྱི་དམ་བཅའ་བཞིའི་ནང་ནས་ད་SEE Learning Program ལབ་ཡ་མི་འདུག་ད་འདི་ནང་ལ་རྒྱ་གར་ནང་ལ་ཨེབ་ལའི་བྱེད་ཀྱི་འདུག་བ། ལ་དྭགས་ནང་ལ་བྱེད་ཀྱི་འདུག་ཨ་རུ་ན་ཅལ་ལ་ཡང་འགྲོ་བཞིན་པ་རེད། ད་ག་ནང་བཞིན་དྲང་པོ་བྱས་ན་ལྡི་ལི་ནང་ལ་Happiness Curriculum འདི་སུ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་འདི་རེད་བ། དགོངས་གཞི་རེད་བ། ད་མིང་ཁ་ཁ་རེད་མ་གཏོགས་ཡིན་ན་དགོངས་གཞི་འདི་སྐུ་མདུན་གྱི་རེད། Happiness Curriculum ལབ་ཡ་འདི་ག་བ་ནས་རེད། ད་མི་གི་ཝེ་ལུ་རེད་བ། མི་གི་རིན་ཐང་འདི་ག་རེ་རེད། དེ་ཐུགས་ཀྱི་དམ་བཅའ་དང་པོ་ནས་འདི་ཡོང་གི་འདུག་བ། ད་འདི་ལ་ག་ལེ་ག་ལེ་དགེ་རྒན་ད་ལྷག་པར་དུ་དགེ་རྒན་འདི་ཚོ་ལ་ཟབ་སྦྱོང་སྤྲད་ཐུབ་ན། ད་ག་ནང་བཞིན་གྱི་བན་དེ་ཅིག་རྒྱ་གར་ནང་ལ་ཡོད་རེད་བ་ལ། དགེ་སློང་ད་སྤྱི་ཚོགས་ནང་ལ་ཏོག་ཙམ་ཨིམ་པེག་བྱེད་མཁན་མི་མང་པོ་ལ་ཤུགས་རྐྱེན་འདི་སྤྲད་ཐུབ་མཁན། ད་ག་ནང་བཞིན་གྱི་རི་ཊ་ཡར་རེད་བ། ང་རང་གི་དམིགས་ཡུལ་འདི་ག་རེ་རི་ཊ་ཡར་རེད་བ། ད་ག་རེ་ལབ་དགོས་རེད། ད་ཁོ་རང་རྒན་ཡོལ་ཕེབས་མཁན་མི་མང་པོ་ཡོད་ར། ཁོང་ཚོ་ཉམས་མྱོང་དཔེ་མང་པོ་ཡོད་རེད། ལོ་60་དེ་འདྲ་70་གི་སྤྱི་ཚོགས་མི་འདྲ་བ་མི་འདྲ་བ་ལ་ལས་ཀ་བྱེད་ཀྱི་མི་ཡོད་རེད་བ། ཁོང་ཚོ་ད་མི་གི་མཐོང་ཡང་སྤྲད་ཀྱི་རེད། ཉེ་གི་རེད། བྱས་ཙང་ཁོང་ཚོ་ལ་དེ་ང་ཚོ་པི་ལ་ནིང་ཡོད་རེད། ད་ཟབ་སྦྱོང་འདྲ་ཞིག་སྤྲད་ཐུབ་ན། འདི་འདྲ་འདྲ་བོ་ཟབ་སྦྱོང་ཡང་སེ་ཡང་ཅིག་བྱས། ད་ག་ནང་བཞིན་ཨོ་ཐུགས་ཀྱི་དམ་བཅའ་ཞིག་ག་རེ་ག་རེ་ཡོང་མེད། ག་འདྲས་ག་འདྲས་མི་ལ་ང་ཚོ་རོགས་པ་བྱེད་དགོས་འདུག་ད་དེ་ཊེ་ནིང་རང་རེད། ད་ཟབ་སྦྱོང་མང་པོ་སྤྲད་དགོས་འདུག་ལགས། དང་པོ་ཧ་གོ་ཡ་ག་རེ་རེད། མི་གསལ་པོ་ཧ་གོ་མི་འདུག་ཨ། ཨོ་རྒྱལ་བ་རིན་པོ་ཆེ་ད་ནང་པའི་དགེ་སློང་རེད། ནང་ཆོས་སྐོར་ཡིན་གྱི་རེད་བསམ་གྱི་འདུག་མང་ཆེ་བ་གིས། འདི་ནང་ཆོས་དང་འབྲེལ་བ་གང་ཡང་ཡོད་མ་རེད། ག་དུས་ན་གསུང་གནང་གི་འདུག་ནང་པ་ཡིན་ན་འདྲ། ནང་པ་མ་ཡིན་ན་འདྲ། ཨ་ནི་ཧིན་དུ་ཡིན་ན། ཆོས་ལུགས་ཁས་ལེན་མཁན་ཡིན་ན་མི་ལེན་མཁན་སུ་ཡིན་ན། མི་ཐམས་ཅད་ཀྱི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་རེད། ད་འདི་མི་ལ་ར་འཕྲོད་ཡ། ད་གོ་བརྡ་འཕྲོད་ཡ། འདི་ནང་པའི་གི་སྐད་ཆ་གང་ཡང་ཡོད་མ་རེད། ད་འདི་ལ་ད་ཡང་སེ་ཡང་སེ་ཟབ་སྦྱོང་སྤྲད་ཡ། ད་ད་ག་ནང་བཞིན་གྱི་འདི་ལ་འདི་སྐོར་ཡག་པོ་ཧ་གོ་གི་མི་ལ་སྐད་བཏང་བྱས། ད་རྒྱ་གར་ཡིན་ན་ཨི་ཁར་ས་ཡུ་པི་ཡིན་ན་མ་ཧ་ར་ཤ་ཡིན་ན་ཟབ་སྦྱོང་འདི་འདྲ་བྱས་བྱས། ད་དེ་སོང་ང་འཆར་གཞི་ད་ཅིག་བསྟན་བསྡད་ཡོད། ད་ག་འདྲས་ཡོང་གི་ཡོད་མེད་ལྟ་གི་རེད། ལགས། འདི་གོང་ཀེ་ལཱཤ་ལགས་གསུངས་པ་ནང་བཞིན་ཅིག་ཁ་སང་ད་ལྟ་ང་ཚོ་ཡང་ཟབ་སྦྱོང་ནང་ཞུགས་མཁན་ད་ཅིག་རྒྱ་གར་གྱི་གཞོན་སྐྱེས་ད་ལྟ་མི་ལིན་བོད་ལགས་ནི་ཁོ་རང་གིས་དེ་མི་ལིན་བོད། བོད་རེད་བ། ཁོ་རང་གིས་ང་ཚོར་དེ་འདྲས་ཞིག་གསུངས་སོང་། ད་ནང་ཆོས་དེ་ཆོས་ལུགས་གཞན་དང་ད་མ་འདྲ་བ་གཞི་བཞག་ས་གཙོ་བོ་གཅིག་དེ་མི་ཚེ་བཟང་པོ་ཅིག་ག་འདྲས་སྐྱེལ་དགོས་ཡོད་མེད་རེད་བ། ད་ནང་བཞིན་གྱི་ཨ་ནི་ནང་སེམས་ཀྱི་འཕྲོད་བསྟེན་དེ་ལ་སོ་སོའི་ངོས་ནས་སྟངས་འཛིན་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་དཔེ་ཕན་པོ་འདུག་ད་ཁོ་རང་གཞོན་སྐྱེས་ཤིག་ཡིན་པའི་ཆ་ནས། རེད་རེད་རེད། དེ་ཡིས་སོ་སོའི་མི་སྒེར་གྱི་མི་ཚེ་ནང་ཕན་གྱི་འདུག་ད་ནང་བཞིན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཚན་རིག་པས་ད་ཅིག་བརྟག་དཔྱད་བྱས་པའི་གྲུབ་འབྲས་ལ་གཞིགས་པ་ཡིན་ན། མིའི་སེམས་སྐྱིད་པོ་ཇི་ཙམ་ཡོད་པ་ཡིན་ན་དེ་ཙམ་གྱིས་ཚེ་རིང་ང་གནས་ཡ་ཡོད་ར། དེ་ཚན་རིག་གི་ད་གྲུབ་དོན་ཆགས་བསྡད་ཀྱི་ཡོད་རེད་བ། ཀེ་ལཱཤ་ལགས་ཀྱིས་ད་རྒྱ་གར་སྤྱི་ཚོགས་ནང་ལ་རྒྱུན་རིང་པོ་ཅིག་ཡང་ཁོང་ཚོ་གཞོན་སྐྱེས་དེ་ཚོ་མཉམ་དུ་བཞུགས་ཡོད་དུས། ཁོ་རང་ཚོའི་ངོས་ནས་ད་དེ་འདྲའི་གི་དངོས་གནས་ད་ནང་ཆོས་ལ་ཡིན་གཅིག་མིན་གཅིག་ཅིག་ཆོས་ལ་སློབ་སྦྱོང་བྱེད་དགོས་པ་མ་ཡིན་པ་བྱས། གཙོ་བོ་སོ་སོའི་སྒེར་གྱི་མི་ཚེ་ནང་ལོགས་ལ་ཅིག་ཕན་ཐོགས་ཡོང་ཡ་དང་། སོ་སོའི་སེམས་ཀྱི་འཕྲོད་བསྟེན་ལ་ཅིག་ཕན་ཐོགས་ཡོང་གི་འདུག་ལ། དེ་འདྲའི་དགོངས་མཁན་གཞོན་སྐྱེས་ག་འདྲས་ཡོད་ན། ཁོ་རང་ཚོ་དེ་སྔ་དགོངས་ཚུལ་ག་འདྲ་ཡོང་གི་འདུག་ད་དེ་མི་ལིན་བོད་ལབ་ཡ་དེ་ངའི་ཚ་བོ་རེད། ཁོ་TCVཐོན་པ་རེད། TCVའཛིན་གྲྭ་12། ད་འདི་བྱས་ཙང་འདི་ཤུགས་རྐྱེན་ཁོ་རང་གི་བསམ་བློ་ལ་ག་འདྲས་ཐེབས་རེད། ད་ནང་ཆོས་གཏིང་ཟབ་པོ་དེ་འདྲ་ཧ་གོ་ཡ་དེ་རྒྱུ་མཚན་མ་རེད། རྒྱལ་བ་རིན་པོ་ཆེ་གི་དང་བླ་མ་གཞན་པ་གི་བཀའ་སློབ་ཡང་སེ་ཡང་སེ་ཉན་བྱས། ད་ན་དགེ་རྒན་ནང་གི་ཡང་ བྱམས་བརྩེ་གི་ཐོག་ནས་སློབ་སྦྱོང་སྤྲད་སྟངས་འདི་གི་ཐོག་ནས་ཁོ་རང་འདི་ཚོར་བ་ཡོད་རེད། ང་ངོ་མ་ཡང་ཁོ་ལབ་གི་འདུག་ད་འདི་ཁྱད་པར་འདི་འདྲ་ཡོད་རེད། ད་དེང་སང་ད་ག་ནང་བཞིན་གྱི་འདི་པྲོ་གྲམ་ནང་ལ་ལས་ཤག་མི་ད་སློབ་ཕྲུག་མང་པོ་འདུག་བུ་བུ་མོ་དཔེ་མང་པོ་ཡོད་རེད་སློབ་ཕྲུག་ད་ཁོང་ཚོ་ལ་ད་ཚོར་བ་འདི་བདུན་ཕྲག་གཅིག་ནང་ལ་འདི་འདྲ་འདྲ་བོ་ཅིག་ལས་ཀྱི་འདུག་མི་ལེན་འདི་གི་ཅིག་བསམ་བློ་བཏང་ཡ་མི་འདུག་ད་སྤྱིར་བཏང་གི་ང་ཚོ་ནང་པ་ནང་ཆོས་ག་འདྲས་ཡོང་ནས་འདི་སྐོར་གསལ་བསྒྲགས་ད་ཧ་གོ་མེད། བདུན་ཕྲག་གཅིག་རིང་ལ་ད་ག་རེ་འདི་ན་ཧ་གོ་ས་རེད་ཟེར་ན། ང་ཚོ་དཔེ་དེ་ཕྱོགས་རིས་ཅིག་བྱེད་ཀྱི་འདུག་ཨ་ལ། ད་ངའི་ནང་པ་ང་ནང་པ་ཡིན། ནང་པ་མ་ཡིན་པ་གཞན་དག་ལ་ང་ཚོ་ལྟ་ཐུབ་ཀྱི་མི་འདུག་གང་སོང་ན་བདུན་ཕྲག་གཅིག་ནང་ལ་ང་ཡང་སྐད་ཆ་ཡང་སེ་ཡང་སེ་ཕ་གི་ལ་ལབ་བསྡད་ཡིན་པ། ད་སྤྱིར་བཏང་གི་ནང་པ་ཡིན་ན་སོ་སོ་པྲེག་ཊིས་རེད། སྐུ་མདུན་གསུང་གི་འདུག་ཨ། ད་འདི་མ་ཡིན་པ་མི་གཞན་དག་ལ་ང་ཚོ་མི་ཡིན་པའི་ཆ་ནས་བསམ་བློ་བཏང་དགོས་རེད། དང་པོ་ག་རེ་སླེབས་པ་རེད། ང་ཚོ་མི་སླེབས་རེད། འདི་རྗེས་ལ་ཆོས་སླེབས་རེད། ཆོས་དང་པོ་སླེབས་ཡོད་མ་རེད། མི་དང་པོ་སླེབས་རེད། མི་ལ་དགོས་པའི་དབང་གིས་ཆོས་སླེབས་རེད། བྱས་ཙང་སྐུ་མདུན་གྱིས་གསུངས་པ་ནང་བཞིན་ང་ཚོ་ཆོས་ཀྱི་རྗེས་འབྲང་བྱེད་དགོས་རེད་མ་གཏོགས་དད་པའི་དབང་རྗེས་འབྲང་བྱེད་དགོས་མ་རེད། ད་ཆོས་ཀྱི་རྗེས་འབྲང་བྱས་པ་ཡིན་ན་བསམ་བློ་བཏང་དགོས་རེད་བ། ད་འདི་ནང་བཞིན་གྱི་འདི་ནང་ལ་མ་ཧཱ་རཱ་ཤ་རེད། ཤུགས་ཆེན་པོ་འདི་ཨམ་བེད་ཀར་རའིཊ་རིགས་རེད་བ། ད་འདི་ནང་བཞིན་གྱི་བསླབ་བྱ་རྒྱག་མཁན་བཀའ་མོལ་དང་དེ་འདྲས་ང་བྱུང་མ་སོང་། མཐོང་མ་སོང་། གོ་མ་སོང་ཟེར་ལབ་ཀྱི་འདུག་བ། སྐུ་མདུན་གྱིས་ཡང་འདི་བཀའ་སློབ་གནང་དུས་སྐབས་སུ་ག་དུས་ན་ཡང་ཆོས་ལུགས་གཞན་དག་གི་ག་རེ་ལབ་དགོས་རེད། རོགས་པ་ག་འདྲས་བྱེད་ཀྱི་འདུག་མི་ཆོས་ལུགས་མི་ལ་ག་འདྲས་ཕན་གྱི་འདུག་ད་འདི་གི་གཞོན་སྐྱེས་ལ་ཨིམ་པེག་ཞེ་པོ་ག་རེ་ལབ་དགོས། ད་ཟུག་གིན་འདྲ་སུ་ཞེ་པོ་འདི་ཐེབས་ཤག་གང་ཡིན་ཟེར་ན་ང་པྲོ་གྲམ་འདི་སྒྲུབ་བྱས་ཆ་ཚང་འདི་ཟབ་སྦྱོང་སྒྲུབ་བྱས་ནས་ཨ་ནི་ཕིཌ་བེག་ལབ་དགོས་རེད། ཕིཌ་བེག་ཟེར་ན་ཨིན་ཇི་ནང་ལ་ག་རེ་ལབ་དགོས་རེད། ཁོ་རང་བསམ་འཆར་འདྲ་ཞིག་འདུག་ཡ་མི་འདུག་ད་ག་འདྲས་ག་འདྲས་འདུག་ད་ཡུལ་མང་ཆེ་བ་གཞོན་སྐྱེས་རིགས་ཀྱིས་འདི་ལབ་ཀྱི་འདུག་ཨོ་ད། ང་ཚོ་ལ་ག་དུས་ན་ཡང་ང་ཚོ་ནང་པ་ཡིན་གཅིག་གཅིག་གཅིག་རིགས་ཀྱི་དབྱེ་བ་ཕྱེ་ཡ་ཡོད་མ་རེད། ད་བྱས་ཙང་ད་ཡུ་ཐི་ལ་ད་གཞོན་སྐྱེས་འདི་ལ་འདི་ནས་རྒྱ་རྩིས་གལ་སྲིད་ང་ཚོ་ཟབ་སྦྱོང་ལོགས་སུ་སྤྲད་པ་ཡིན་ན་ང་རང་གི་དམིགས་ཡུལ་ཡང་འདི་རེད། ད་ལྟ་འདི་མིག་སི་རེད་བ་ལ། ད་ཏྲེ་ཏྲེ་བཏང་བྱས་ལོ་ཆེ་ཆུང་ཡོད་རེད་བ། ད་གཞོན་སྐྱེས་ལོ་15་ནས་20 25་བར་གི་འདི་ད་ག་རང་བདུན་ཕྲག་གཅིག་ཡང་མིན་ན་ཉི་མ་གསུམ་བཞི་འདི་མཉམ་རུབ་བྱས། ད་འདི་ལ་ནང་ཆོས་ངོ་སྤྲོད་མ་ཡིན་པ་སྤྱིར་བཏང་གི་སྐུ་མདུན་གྱི་ཐུགས་ཀྱི་དམ་བཅའ་ཞིག་ག་འདྲས་ག་འདྲས་ཡོད་མེད། ཁོང་ཚོ་སློབ་གྲྭ་ལ་འགྲོ་མཁན་གཙུག་ལག་མཐོ་སློབ་ལ་འགྲོ་མཁན་སྤུ་གུ་རེད་བ་ལ། ད་འདི་ལ་ཞུགས་མཁན་ཤུགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ད་སྤྱིར་བཏང་གི་ལོ་རྒན་པ་སྐབས་རེ་ཁག་པོ་རེད། གང་ཟག་ལྟ་བ་དེ་དྲག་པོ་ཡོད་རེད་བ། ལོ་ཆེན་པོ་ཡིན་ན་60 70་ད་ཁོ་རང་གི་ལྟ་བ་ཞིག་འཛིན་བསྡད་ར། ཨོ་མ་རེད་མ་རེད་ད་ག་རང་རེད་ལབ་ཡ་ཅིག་མི་འདུག་ཨ་ནི་སློབ་ཕྲུག་ཡིན་ན་དེ་ལོ་གཞོན་སྐྱེས་དེ་འདྲ་ཡིན་ན་དེ་ལམ་སང་བསམ་བློ་བཏང་ཕྱོགས་མང་པོ་ནས་བསམ་བློ་བཏང་ཐུབ་ཀྱི་འདུག་ད་དེ་ཡུ་ཐི་ལ་དེ་འདུག་བྱས་ན་ད་ཤུགས་རྐྱེན་ཐེབས་ཀྱི་རེད་བསམ་གྱི་འདུག་ང་རང་། ལགས་སོ། ད་ཀེ་ལཱཤ་ལགས་ང་ཚོ་དུས་ཚོད་ཞེ་དྲག་མི་འདུག་སྐར་མ་2་ཞིག་ལྷག་ཤག་ཨ་ནི་དེ་སྔོན་ཀེ་ལཱཤ་ལགས་ཀྱིས་ང་ཚོ་རླུང་འཕྲིན་ལེ་ཚན་གཅིག་གི་ནང་ཨ་ནི་ཀེ་ལཱཤ་ལགས་ཐོག་མར་ཅིག་ད་ནང་ཆོས་ལ་དབྱིངས་སླེབས་སྟངས་རེད། ད་ནང་བཞིན་གྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧིན་དིའི་གསུང་སྒྱུར་གྱི་ད་ཞབས་ཞུ་སྒྲུབ་ཡ་གི་གོ་སྐབས་དེ་བྱུང་སྟངས་སྐོར་ལ་བཀའ་མོལ་ཞིག་གནང་སོང་། དེ་སྐབས་སུ་ཀེ་ལཱཤ་ལགས་དེ་སྔོན་ད་ད་ལྟ་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་ད་ཅིག་ལྡེ་ར་ལྡུན་ལ་གསུང་ཆོས་ཅིག་གནང་བའི་སྐབས་སྩལ་བའི་སྐབས་སུ་ཀེ་ལཱཤ་ལགས་དངོས་སུ་ཕེབས་ཀྱི་མཉམ་ཞུགས་གནང་། དེ་དུས་རིན་པོ་ཆེ་གི་གསུང་ཆོས་གནང་བ་དེ་ལ་དངོས་གནས་ཅིག་ཧང་སངས་བྱས། ད་འདི་རྒྱ་ཆེན་པོ་དེ་འདྲ་བྱུང་ས་རེད་བསམ་བྱས་འདུག་ཟེར། ད་ཅིག་མཐོང་དེ་ནས་འགོ་བཙུགས་གནང་འདུག་བ། ཨ་ནི་དེའི་མྱོང་ཚོར་དེ་ཐུང་ཐུང་གསུང་རོགས་བྱེད་ད། ཡང་བསྐྱར་རེད། ལགས། ག་རེ་རིན་པོ་ཆེ་གི་འདི་གསུང་བ། གསུང་ཆོས་ཐོག་མར་ཅིག་གསན་པའི་སྐབས་སུ་གི་ཚོར་བ་བརྗོད་ལ། བྱས་ཙང་རིན་པོ་ཆེ་གི་དངོས་གནས་དྲང་གནས་ད་ངའི་མི་ཚེ་ནང་ལ་འགྱུར་བ་བཏང་མཁན་ཡིན་ན་ཤུགས་རྐྱེན་ཡིན་ན། ད་རིན་པོ་ཆེ་རང་རེད། ཁ་སང་རིན་པོ་ཆེ་གིས་འདི་སྐབས་གསུངས་རེད། ཁྱེད་ཚོ་ཡུ་ཐི་ལ་ག་ལ་གཞོན་སྐྱེས་ལ་དངོས་གནས་དྲང་གནས་ནང་ཆོས་སྦྱང་ཡག་གི་འདོད་པ་ཡིན་ན། ད་སྐད་རིགས་གསུམ་རུང་གང་རུང་སྦྱང་དགོས་རེད་གསུངས་རེད་བ། ད་འདི་གསུང་དུས་སྐབས་སུ་རིན་པོ་ཆེ་གིས་དཔེ་དེ་ལམ་ཀ་འདྲ་ཞིག་བསྟན་ཡ་དེ་ག་བ་ལ་ག་བ་ལ་ཕྱོགས་འགྲོ་དགོས་རེད། རྒྱ་གར་མི་ག་རེ་སྦྱང་དགོས་འདུག་རིན་པོ་ཆེ་གིས་དཔེ་དེ་དགོངས་གཞི་འདྲ་ཞིག་མི་འདུག་ད་འདི་ཡང་དཔེ་དེ་འདི་སྐབས་སུ་དུ། བློ་ལ་སོང་ན་སོང་གི་མ་རེད་བ། རིན་པོ་ཆེ་འདི་ནས་གསུང་དུས་སྐབས་སུ། ཨ་ནི། རིན་པོ་ཆེ་གལ་སྲིད་འདི་སྐབས་སུ་ང་མ་ཁྲིད་ན་མ་བྱས་ན་ད་ལྟ་འདི་བར་དུ་དུ་ལས་ཡ་ཁག་པོ་རེད། སློབ་སྦྱོང་ཡང་བྱེད་ཡ་ཕལ་ཆེར་ཁག་པོ་རེད། རྒྱལ་བ་རིན་པོ་ཆེ་གི་གཞུང་གི་ག་རེ་ལབ་དགོས་རེད། ད་དགེ་བསྐུལ་བཟོ་ཡ་དང་འདི་ད་དཔེ་འདི་ཐག་རིང་པོ་སྐད་ཆ་རེད། བྱས་ཙང་རིན་པོ་ཆེ་གི་བརྒྱུད་ནས་མ་རེད་པས། ད་རིན་པོ་ཆེ་གི་ལམ་སྟོན་ནས་ཨ་ནི། ད་འདི་ལྟ་སྟངས་ཀྱི་ཚིག་གི་ཐོག་ནས་ལབ་ཡག་དེ་ཁག་པོ་རེད། དྲང་པོ་བྱས་ན་དེ་འབྱུང་གི་མི་འདུག་ས། ལགས་སོ། ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་ཀེ་ལཱཤ་ལགས་དེ་རིང་ང་ཚོ་བརྙན་འཇུག་ཁང་ཕེབས་ནས་ད་ཅིག་རྒྱ་གར་བའི་ཁྲོད་ལ་ད་ནང་ཆོས་ལ་ཐུགས་སྣང་གནང་མཁན་དེ་ཇེ་མང་དུ་འགྲོ་བཞིན་པའི་ད་རྒྱུ་རྐྱེན་རེད། ད་ནང་བཞིན་གྱི་ཡང་གཞོན་སྐྱེས་ཚོའི་ཁྲོད་ལ་ད་ཅིག་ནང་ཆོས་ལ་གཟིགས་ཕྱོགས་དེ་ག་འདྲས་ཡོད་མེད་དང་དེ་ཚོ་ཐོག་ལ་བཀའ་མོལ་ལྷུག་པོ་གནང་སོང་། ཨ་ནི་དེར་ཐུགས་རྗེ་གནང་ལ་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།